སིལ་ཝི་ན་གྷ་ཏིས་ནི་ཨ་མི་རི་ཀའི་མི་སེར་གསར་པའི་གྲས་ཤིག་ཡིན་ཞིང་། ཁོ་མོ་ཨ་མི་རི་ཀའི་ཆབ་དམངས་ཁོངས་སུ་འཇུག་རྒྱུའི་རྟེན་འབྲེལ་མཛད་སྒོ་དེ་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཏོན་དམ་པ་དེ་ཡི་བཞུགས་གནས་ཡིན་པ་མོན་ཝར་མན་ལ་བྱས་ཡོད་པ་རེད། Vivo cá já há bastantes anos. ངོས་རང་ལོ་མང་གོང་ནས་ཨ་མི་རི་ཀའི་ནང་གནས་སྡོད་བྱེད་མཁན་ཞིག་ཡིན་པ་སོང་ཙང་། ཨ་མི་རི་ཀའི་མི་སེར་གྱི་ཁེ་དབང་ལེན་པ་དེ་ཡིས་ངའི་གནས་སྟངས་ལྷིང་འཇགས་ཤིག་ཏུ་གྱུར་སོང་། སྐྱེས་ས་སྐྱེས་ཡུལ་པོར་ཅུ་གལ་ནས་ཡིན་པའི་བུད་མེད་གོ་ཏིས་ཡིས་མི་ལོ་20་གོང་ནས་ཨ་མི་རི་ཀའི་ནང་གནས་སྡོད་བྱས་པའི་མཐར། འདི་ལོ་སྤྱི་ཟླ་11་པའི་ནང་ཐེངས་དང་པོར་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ཆ་ཤས་ལེན་གྱི་ཡོད་པ་རེད། ཆབ་སྲིད་ཐོག་ལ་མཁས་པ་ཚོས་འོས་ཤོག་འཕང་རྒྱུའི་གོ་སྐབས་གསར་དུ་ཐོབ་མཁན་ཚོས་སྲིད་འཛིན་འོས་བསྡུའི་ནང་ཤུགས་རྐྱེན་ཞིག་ཡོང་སྲིད་པ་དང་། འོས་བསྡུའི་ཁ་ཕྱོགས་གང་དུ་འགྲོ་གི་ཡོད་མེད་བརྗོད་དཀའ་བའི་ས་གནས་ཁག་གི་ནང་ཁོང་ཚོས་ཐག་གཅོད་ཞིག་ཐུབ་སྲིད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཇོར་ཇི་ཡ་མངའ་སྡེའི་ནང་ཆབ་འབངས་མི་སེར་གསར་པ་འབུམ་དྲུག་དང་མི་ཤི་གན་ནང་འབུམ་བཞི། ཨ་རི་ཛོ་ནའི་ནང་465,000་ཙམ་ཞིག་ཡོད་པ་གསལ་སྟོན་བྱས་བཞག། Arizona, people who naturalized. མངའ་སྡེ་ཨ་རི་ཛོ་ན་ལྟ་བུའི་ནང་ལོ་8-9་འི་གོང་དུ་མི་སེར་ལག་འཁྱེར་རག་མཁན་ཁག་གསར་པའི་གྲས་སུ་བརྩི་གི་ཡོད་རེད། ཁོང་ཚོར་འོས་བསྡུའི་འདུ་ཚོགས་ནང་2%་ཙམ་ཞིག་ཡོད་པ་སོང་ཙང་། ཕྱི་ལོ་2020་ལོའི་འོས་བསྡུའི་འགྲན་རྩོད་ནང་ཁྱད་པར་ཞེ་དྲག་མེད་པར་གྱུར་ཡོད། ཨ་མི་རི་ཀའི་རྒྱལ་ཡོངས་ནང་སྤྱི་ལོ་2020་ཐམ་པ་ནས་ད་བར་འོས་བསྡུ་བྱ་རྒྱུའི་ཆ་རྐྱེན་ཚང་བའི་མི་གྲངས་ས་ཡ་3.5་ཙམ་ཞིག་མང་དུ་སོང་ཡོད་པ་གསལ་སྟོན་བྱས་བཞག། བགྲོ་གླེང་ཁག་གི་ནང་ཕྱི་མི་གནས་སྤོ་བའི་གནས་སྟངས་སྐོར་བགྲོ་གླེང་བྱས་པའི་སྐབས་སུ་ཆབ་འབངས་མི་སེར་གསར་པ་ཚོས་དོ་སྣང་ཆེ་བ་བྱེད་ཀྱི་འདུག། That's when the newly naturalized begin to step up and བགྲོ་གླེང་འདི་རིགས་བྱུང་བའི་སྐབས་སུ་མི་སེར་གསར་པ་ཚོས་དོ་སྣང་ཆེ་བ་བྱེད་ཀྱི་འདུག། དེ་གང་ལ་ཞེ་ན། གནས་ཚུལ་འདི་རིགས་ནང་རང་ལ་ཁེ་ཕན་དང་འབྲེལ་བ་ཡོད་པའི་ཆ་ནས་དམིགས་བསལ་གྱིས་དོ་སྣང་ཆེན་པོ་བྱེད་ཀྱི་འདུག་གསུངས་བཞག། I arrived in the US. It was on མི་སེར་ལག་འཁྱེར་རག་པ་Democratic Republic Congo ནས་ཡིན་པ་ན་ད་མ་པ་ཏི་ཡིས། ངོས་རང་ཨ་མི་རི་ཀའི་ས་ཐོག་ཏུ་སྤྱི་ལོ་2001་གི་སྤྱི་ཟླ་9་པའི་ཚེས་6་གི་ཉིན་རྒྱབ་ཆུ་ཚོད་3་པའི་ཐོག་གྲོང་ཁྱེར་ཅི་ཀ་གོ་ནང་འབྱོར་སོང་། ཨ་མི་རི་ཀའི་ནང་འབྱོར་བའི་དུས་ཚོད་དེ་དུས་ད་ལྟ་ཡང་གསལ་པོར་དྲན་གྱི་འདུག། སྤྱི་ལོ་2017་ལོར་ངོས་ལ་མི་སེར་ལག་འཁྱེར་ཐོབ་སྟེ། སྤྱི་ལོ་2020་ཐམ་པའི་ལོར་སྲིད་འཛིན་འོས་བསྡུའི་ནང་ཐེངས་དང་པོ་འོས་ཤོག་བླུག་རྒྱུའི་གོ་སྐབས་བྱུང་ཡོད། ཨ་མི་རི་ཀའི་ཆབ་འབངས་ལག་འཁྱེར་ཐོབ་མཁན་མི་སེར་གསར་པ་ཚོས་འདི་ལོའི་སྲིད་འཛིན་འོས་བསྡུའི་ཁ་ཕྱོགས་དང་ཐག་གཅོད་ངེས་ཅན་ཞིག་ཡོང་སྲིད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།